ཧོ་ལྷན་རྒྱས་ཚོ་སྐུ་ཁམས་བཟང་། ཚང་མ་ལོ་ལ་འབའ་བ་ལ་མོ་བཀྲ་ཤིས་བདེ་ལེགས་མང་པོ་ཕུལ་ཡོད། ཨ་ནི་ཚང་མ་ལོ་སྐུ་གཟུགས་བདེ་པོ་ཡོད་ཀྱི་རེད། ཨ་ནི་ད་རིང་གི་བརྙན་ཐུང་འདི་རྣམ་པ་ཚོ་གི་བརྗོད་གཞི་གཟིགས་ཚར་ཡོད་རེད། ཨ་ནི་ད་རིང་གི་བརྙན་ཐུང་འདི། Rarest of rare case རེད། ཨ་ནི་དེ་འདྲའི་ཀེ་སི་དཀོན་པོ་ཡིན་གྱི་རེད། མུ་མཐུད་ནས་གཟིགས་རོགས་གནང་། འོ་འདིའི་ཐོག་ལ་རེད། ཨ་ནི་ཚང་མ་ལོ་ལ་འདི་བརྙན་ཐུང་འདི་ནི་ཨ་ནི་རྣམ་པ་ཚོ་ལ་ལེ་སན་ཆེན་པོ་ཅིག་རག་གི་རེད་བསམ་གྱི་འདུག་ཨ་ནི་བྱས་ཙང་བརྙན་ཐུང་འདི་སི་ཀིབ་མ་བྱེད་རོགས་གནང་། ཨ་ནི་ཚང་མ་ལོ་མུ་མཐུད་ནས་གཟིགས་རོགས་གནང་། ཨ་ནི་ད་འདི་གནས་ཚུལ་འདི་ག་བ་གི་རེད་ལབ་ན། ལུ་དི་ཡ་ན་ཤིམ་ལ་པུ་རི་ལབ་ས་ཞིག་འདུག་ར་ཡ་ས་ཆ། འོ་འདི་གི་ས་ཆ་འདི་ལ་ཡོད་ཡ་མི་ཚང་གཅིག་བསྡད་འདུག་ཕེ་མི་ལི་མེམ་བར་ཅིག་ཡོད། ནང་ལ་པཱ་ལགས་ཅིག་བསྡད་འདུག་ར། པཱ་ལགས་དེ་ལ་བུ་ཞིག་འདུག་ཨ་ནི་བུ་དེ་ཁོ་རང་ལ་སྐྱེ་དམན་ཞིག་འདུག་ཨ་ནི་ཁྱོ་ག་སྐྱེ་དམན་དེ་ལ་ཨ་ནི་སྤུ་གུ་ཡོད། བུ་དང་བུ་མོ་ཞིག་འདུག་ཡ། ཨ་ནི་ཉི་མ་གཅིག་ག་ཅིག་ལབ་ན་ར་ཡ་ད་འདི་ཁོ་ཚོ་ཨེ་རི་ཡ་བསྡད་ས་ཅིག་ཡོད་ར་ཡ། འོ་འདི་གི་ཉི་མ་གཅིག་ཉེ་འགྲམ་འདི་ལ་མི་འདི་ཨ་ནི་གྲོང་པ་ཁྱིམ་མཚེས་ཅིག་སླེབས་འདུག་ཨ་ནི་གྲོང་པ་ཁྱིམ་མཚེས་དེ་སྐྱེ་དམན་དེ་ག་འདྲ་རེད་ཤག་ལབ་ན་མི་འདི་མོ་རང་ཡ་ཁྱོ་ག་མི་འདི་མཉམ་དུ་ལོགས་ཀ་ཆགས་ཚར་ཡོད་རེད་ཤག་ར་ཡ། ཨ་ནི་མོ་རང་འདི་ནང་ལ་ད་མོ་རང་མོ་དང་ཨ་མ་གཅིག་བསྡད་ཡོད་ཟེར་དོ། ཨ་ནི་འོ་འདི་དུས་སྐབས་ལ་ག་ཅིག་ལབ་ན་མི་འདི་ད་ཁོ་ཚོ་གཉིས་གྲོང་པ་ཁྱིམ་མཚེས་རེད་དོ། གྲོང་པ་ཁྱིམ་མཚེས་ཡིན་དུས་སྐབས་ལ་ཨ་ནི་ད་གཉིས་ཀ་འགྲམ་འགྲམ་ལ་ཡོད་ས་དོ། ཨ་ནི་གྲོང་པ་ཁྱིམ་མཚེས་ཡིན་དུས་སྐབས་ལ་ད་རྒྱ་བོ་གི་ཕེ་མི་ལི་ཞིག་འདུག་ལབ་ས་ཡ། རྒྱ་བོ་གི་ཕེ་མི་ལི་དེ་ནང་ལོགས་ལ་ད་སོ་སོ་ཕེ་མི་ལི་ཚང་མ་བྱས། ཨ་ནི་ཁྱོ་ག་སྐྱེ་དམན་སོ་སོ་སྤུ་གུ་ཡོད་རེད། སོ་སོ་པཱ་ལགས་ཡོད་རེད་ནང་ལ། ཨ་ནི་དེ་དང་མཉམ་དུ་ལ་ཨ་ནི་ཁོ་རང་ཚོ་ལ་གཉེན་སྤུན་དེ་འདྲས་དང་ཨ་ནི་སོ་སོ་གཅིག་ཡོད་ར། མི་ཡར་མར་འགྲོ་མཁན་མང་པོ་ཡོད་ས་དོ། ནང་ལ་མི་དེ་སླེབས་བསྡད་མཁན་མང་པོ་ཡོད་ས་དོ། ནང་ལ་སླེབས། ཨ་ནི་ཁོ་ཚོ་གི་སྤུ་གུ་གཉིས་དེ་ལ་ཨ་ནི་གིཕ་འདྲ་བོ་སྤྲད། རྔན་པ་འདྲ་བོ་སྤྲད་མང་པོ་བྱེད་ཡོད་ས་དོ་ཡ། རྒྱ་བོ་གི་ཕེ་མི་ལི་གི་སྤུ་གུ་གཉིས་དེ་ལ་ཡོད། མི་དེ་ཚོ་ནང་ལ་སླེབས་རྔན་པ་སྤྲད་དེ་འདྲ་བྱེད་ཡོད་ས་དོ། ཨ་ནི་ཕར་ཕྱོགས་ཕྱོགས་ལ་ད་ལྟ་གྲོང་པ་ཁྱིམ་མཚེས་ཡང་ད་གཞན་པ་ཅིག་སླེབས་ཡོད་ལབ་ས་གསར་པ་ཅིག་མི་མོ་རང་ཁྱོ་ག་མཉམ་དུ་ལོགས་ཀ་ཆགས་ཚར་རྒྱུ་གྲོང་པ་ཁྱིམ་མཚེས་ཤིག་འདུག་ཡ། འོ་འདི་གི་ནང་ལ་ཨ་ནི་མོ་རང་ལ་ཡི་བུ་མོ་ཞིག་འདུག་མོ་ནང་ལ་སླེབས་མཁན་འདྲ་བོ་ཅིག་མེད་ས་འདུག་ཡ། གཅིག་ཡོད་སྤུ་གུ་ལ་བྱམས་པོ་བྱེད་མཁན་འདྲ་བོ་དང་རྔན་པ་འདྲ་བོ་སྤྲད་དེ་འདྲ་ནང་ལ་མི་མང་པོ་སླེབས་དེ་འདྲ་བྱེད་ཀྱི་མེད་ས་འདུག་ཡ། འདི་གཅིག་པུ་མིན་པ་ཡ་ད་དུང་སྤུ་གུ་དེ་ཚོ་ཐོག་ལ་ད་དུང་ཀམ་པི་ལེན་སླེབས་ཡོད་ས་འདུག་ག་ལབ་ན་མོ་སྤུ་གུ་དེ་ཚོ་ཏེས་ཏེ་ཡོད་ས་འདུག་ང་ཚོ་ག་ལོར་འཚུབ་སྟེ་འགྲོ་ཡོད་ས་འདུག་ཡ། འོ་འདི་རྔན་པ་སྤྲད་ཕར་བཞག་ད་དུང་མི་དེ་ཚོ་ཡི་ཀམ་པི་ལེན་སླེབས་ཡོད་ས་འདུག་ཁྱོད་སྤུ་གུ་དེ་འདྲ་བྱས་སོང་། ཁྱོད་སྤུ་གུ་དེ་འདྲ་བྱས་སོང་ལབ་མི་འདུག་ད་དེ་འདྲ་བྱེད་དུས་སྐབས་ལ་མོ་ག་འདྲ་རེད་ཤག་ལབ་ན་མི་འདུག་ཏེས་ཡོད་ང་ཚོ་དེ་འདྲ་རུ་རེད་ཤག་ཏེས་ཡོད། ཇེ་ལ་སི་ཊའིབ་འགྲོ་ཡོད། ཇེ་ལ་སི་ཊའིབ་འགྲོ་ཞིག་འདུག་མོ་ལ་ཡོད་སེམས་པ་ནང་ལ་ཡོད། མོ་ཡི་ག་ཅིག་ལབ་ན། ཕར་ཕྱོགས་ཕེ་མི་ལི་གི་སྤུ་གུ་དེ་ཚོ་ལ་ཨ་ནི་མི་གཞན་པ་ནང་ལ་སླེབས་རྔན་པ་འདྲ་བོ་སྤྲད་མི་མང་པོ་ཡར་མར་འགྲོ་རེས་འདྲ་བོ་བྱས། ཨ་ནི་དེ་འདྲ་བྱེད་དུས་སྐབས་ལ་ཕར་ཕྱོགས་དེ་ད་དཔེ་སྐྱིད་མདོག་ཁ་པོ་དང་ཧ་ཧུ་རུ་མཐོང་ར། ཨ་ནི་ཕར་ཕྱོགས་སྐྱེ་དམན་གཞན་པ་དེ་མོ་རང་སེམས་ནང་ཇེ་ལ་སི་སླེབས་འདུག་གཅིག་ག་ལ་ཧ་ད་ཕར་ཕྱོགས་སྐྱེ་དམན་དེ་མོ་རང་ཌི་བོར་སི་རེད་འདུག་ཡ། ཌི་བོར་སི་ཡིན་དུས་སྐབས་ལ་ནང་ལ་ཨ་ནི་ཡང་མི་གཞན་པ་དེ་འདྲ་སླེབས་འགྲོ་བྱེད་ཀྱི་ཡོད་ས་འདུག་ནང་ལ་མི་དེ་མི་ཡར་མར་མང་པོ་རུ་སླེབས་ཡོད་ས་འདུག་གཞན་པ་དེ་འདྲ་དང་ཡང་གཞན་པ་དེ་འདྲ་ཡོད། འོ་དེ་འདྲ་སླེབས་དུས་སྐབས་ལ་ཨ་ནི་ཁོ་རང་ཚོ་གཡས་གཡོན་གྲོང་པ་ཁྱིམ་མཚེས་དེ་ཚོ་ཡང་ཀམ་པི་ལེན་སྤྲད་ཡོད་ས་འདུག་ནང་ལ་དེ་འདྲའི་ཁ་རེ་མི་འདྲ་མི་འདྲ་མང་པོ་སླེབས་འདུག་ཟེར་ནས་མི་འདྲ་དེ་འདྲའི་ང་རང་ཚོ་ད་ཁོ་རང་ཚོ་སོ་སའི་ཊི་ཅིག་ནང་ལ་བསྡད་ཡོད་ར་ཡ། ཁྱོད་ཚོ་ནང་ལ་དེ་འདྲའི་འདྲ་མི་འདྲ་མང་པོ་དཔེ་སླེབས་འདུག་ལབ་ནས་ཀམ་པི་ལེན་འདྲ་སྤྲད་ཡོད་ས་འདུག་སྐྱེ་དམན་དེ་ཐོག་ལ་མི་འདྲ། ཨ་ནི་ཡ་ཉི་མ་གཅིག་ཨ་ནི་ཌི་བོར་སི་སྐྱེ་དམན་དེ་འུ་ཐུག་འདུག་ད་མོ་འུ་ཐུག་ནས་ཉི་མ་གཅིག་ད་མོ་ནང་ནས་མར་སྤོ་ཡ་བསམ་བློ་བཏང་འདུག་ད་མོ་ནང་ནས་གཡུག་ཡང་ནང་གཞན་པ་སྤོ་དགོས་བསམ་འདུག་ཡ། ཨ་ནི་མོ་གིས་ད་སེམས་པ་ནང་ཇེ་ལ་སི་དེ་ཡོད་རེད་ད། ཕར་ཕྱོགས་དེ་སྤུ་གུ་དེ་ཚོ་ལ་དེ་གམ་སི་ཨིམ་པོར་ཊེན་སི་སྤྲད་ནས་དེ་གམ་སི་ཡག་པོ་བྱེད་འདུག་བསམ་ཡས་ཅོ། ཨ་ནི་མོ་གིས་སྤུ་གུ་དེ་ཚོ་ལ་ཀམ་པི་ལེན་འདྲ་བོ་སྤྲད་ད་དུས་ཨ་ནི་ག་རེ་ནང་ལ་མི་འདྲ་མི་འདྲ་འདྲ་བོ་མང་པོ་སླེབས་ཡོད་ས་འདུག་དེ་འདྲ་བྱེད་དུས་ཨ་ནི་སོ་སའི་ཊི་གིས་ཁོ་རང་ཚོའི་ཀམ་པི་ལེན་འདྲ་བོ་སྤྲད་བྱེད་ཡོད་ས་འདུག་ཡ། ཨ་ནི་མོ་ཡ་མཐའ་མ་དེ་ལ་མོ་གིས་ནང་དེ་གཡུག་ནང་དེ་བརྗེ་པོ་རྒྱག་ཡ་གི་བསམ་བློ་བཏང་འདུག 2021སྤྱི་ཟླ་11གི་ཨ་ནི་ཏ་རིག་28ལ་ད་མོ་ནང་དེ་ཤིཕ་བྱེད་ཡ་གི་བསམ་བློ་བཏང་འདུག་ཡ། ད་དེ་བསམ་བློ་བཏང་དུས་སྐབས་ལ་ད་མོ་སེམས་པ་ནང་ལྷུང་བསྡད་འདུག་མཉམ་དུ་ཇེ་ལ་སི་མཉམ་དུ་ལྷུང་བསྡད་འདུག་ཨ་ནི་མོ་ཡིས་ག་ཅིག་ལབ་ན་མི་འདི། འོ་འདི་ནང་གི་ཕྱི་ལོགས་འདི་ལ་མི་འདི་ད་ལྟ་རྒྱ་བོ་ཕེ་མི་ལི་ཞིག་འདུག་ལབ་ས། འོ་འདི་ལ་བུ་མོ་ཆུང་ཆུང་ཞིག་འདུག་སྙིང་རྗེ། བུ་མོ་འདི་ལོ་2དང་ཕྱེད་ཀ་ཙམ་ཞིག་འདུག་ཨ་ནི་བུ་མོ་འདི་ཡང་ཁོ་ཚོ་ནང་གི་ཕྱི་ལོགས་དེ་བ་ལ་རྩེད་མོ་རྩེ་བསྡད་འདུག་ཡ། ཕར་ཕྱོགས་ཌི་བོར་སི་སྐྱེ་དམན་འདི་ད་མོ་ནང་ཤིཕ་བྱས་ར། ཤིཕ་བྱས་ཡིན་དུས་སྐབས་ལ་ད་མོ་གིས་མོ་རང་ཅ་ལག་ཚང་མ་བླུགས་ས་ད་མོ་རང་ན། ཕར་ཕྱོགས་བུ་མོ་འདི་ཡང་རྩེད་མོ་རྩེ་བསྡད་ཀྱི་རོ་མཐོང་ར། ཨ་ནི་མོ་ཡིས་ག་ཅིག་ལབ་ན་བུ་མོ་འདི་ལ། མོ་རང་གི་སི་ཀུ་ཊི་སྒང་ལ་བཞག་མོ་ཡིས་ཁྲིད་འགྲོ་ད། བུ་མོ་ཆུང་ཆུང་དེ་ཡིན། མོ་རང་སྤུ་གུ་མ་རེད་ད། རྒྱ་བོ་དེའི་སྤུ་གུ་དེ་རེད། ལོ་2དང་ཕྱེད་ཀ་ཅིག་གི་བུ་མོ་དེ། མོ་རང་གི་སི་ཀུ་ཊི་སྒང་ལ་བཞག་ནས་ཁྲིད་འགྲོ་ད། ཕར་ཁྲིད་འགྲོ་ཁྲིད་འགྲོ་ཁྲིད་འགྲོ་རྗེས་ནས་མོ་ཡིས་ག་པར་ཁྲིད་འགྲོ་འདུག་ལབ་ཟེར་ན་མི་འདི། ས་ཆ་སུན་སཱན་དེ་འདྲ་ཡ། ས་ཆ་ཁུ་སིམ་དེ་འདྲ་བྱས། ཨ་ནི་དེ་ཇང་གལ་ཨེ་རི་ཡ་ཊའིབ་འགྲོ་ཡ། དེ་འདྲ་ལ་བུ་མོ་ཆུང་ཆུང་དེ་ཁྲིད་འགྲོ་ད་ཡ། བུ་མོ་དེ་ཡིས་ནམ་མི་འདུག་མོ་ལ། ཨ་ནི་ཨ་ནི་འགྲོ་ལབ་ཡོད་ས་ད་ཡ། བུ་བ་བུ་བ་འགྲོ་ལབ་ཡོད་ས་ད། བུ་མོ་ཆུང་ཆུང་གིས་འདི་འདུག་ག་རེད་འགྲོ་བསམ་མ་ར། སྐྱེ་དམན་དེ་གིས་མོ་ཁྲིད་འགྲོ་དོ། ཕར་ཁྲིད་ནས་ག་ལ། བུ་མོ་དེ་གི་ཡ་མགོ་ག་ལ་རྡོ་གཞུ། ཨ་ནི་བུ་མོ་དེ་ཡིན་དེ་ད་ངུས་ར། བུ་མོ་དེ་མགོ་ག་ལ་རྡོ་གཞུ་ན་བུ་མོ་ཆུང་ཆུང་དེ་ངུས་ར་སྙིང་རྗེ། བུ་མོ་ཆུང་ཆུང་དེ་ངུས་དུས་སྐབས་ལ་མི་དེ། ཨ་ནི་ཁ་ནང་ཐལ་ལ་རྒྱང་ཤ་ད། བུ་ཆུང་ཆུང་དེ་ཡི་ཁ་ནང་ཐལ་ལ་རྒྱང་། འོ་དེ་ལ་ས་སྔོག་ཨ་ནི་བུ་མོ་ཆུང་ཆུང་དེ་དེ་ས་བ་ལ་སྦས། ཨ་ནི་ཐལ་ལ་བཀབ། དེ་འདྲ་བྱས་ནས་ཨ་ནི་སྐྱེ་དམན་དེ་ད་ཚུར་ལོག་སླེབས་ཤི་དོ། ཚུར་ལོག་སླེབས་ད་མོ་ཡ། ཨ་ནི་འོ་དེ་དུས་སྐབས་ལ། ནང་གི་ཕྱི་ལོགས་ལ་བསྡད་མཁན་མི་ཅོ་ཀི་དར་ཞིག་འདུག་ཅོ་ཀི་དར་འདི་གིས་མོ་འདི་ནི་ལམ་ཁ་ནས་ བུ་མོ་ཆུང་ཆུང་དེ་ཁྲིད་པ་མཐོང་འདུག་ཡ། ཅོ་ཀི་དར་དེ་ནམ་རྒྱུན་འདི་ཅོ་ཀི་དར་དེ་འདུག་ནང་གི་ཆོ་ལོ་ལ་ཅོ་ཀི་དར་དེ་འདྲ་མང་པོ་འདུག་ཡ། རྒྱ་གར་འཛུགས་ཁང་སོ། འོ་དེ་ནི་ཅོ་ཀི་དར་དེ་སྦག་སྦག་སྒང་ལ་བུ་མོ་དེ་ཕར་ཁྲིད་ཀྱི་མཐོང་འདུག་ཡ། ཕར་ཁྲིད་ནི་ཇང་གལ་ཨེ་རི་ཡ་འགྲོ་མཐོང་འདུག་ཁོས་བསམ་འདུག་ཕ་གི་ལ་ནི་ཁང་པ་དེ་འདྲ་ནི་ཡོད་མ་རེད། ལས་ཀ་བྱེད་ས་རྒྱག་ས་ནི་མ་རེད་ཕ་གི་ལ་ནི། ཨ་ནི་འདི་གད་ཁུ་ཅི་ནི་ཡོད་མ་རེད། ཕ་གི་ལ་མི་འདི་རྒྱག་ས་ཊའིབ་འགྲོ་དང་སློབ་གྲྭ་ཊའིབ་གད་ཁུ་ཅི་ཡོད་མ་རེད། ཇང་གལ་ཨེ་རི་ཡ་ཕ་གི་ཁུ་སིམ་འདི་ལ་བུ་མོ་ཆུང་ཆུང་དེ་ཁྲིད་སོང་མོ། ཁོས་མཐོང་འདུག་སེ་ཀུ་རི་ཊི་གི་ཡོད། ཕར་ཁྲིད་པ་མཐོང་ཤག་ཡ། རྗེས་ནས་ཚུར་ལོག་དུས་སྐབས་ལ་སྐྱེ་དམན་དེ་མོ་རང་གཅིག་པུ་ལོག་སླེབས་འདུག་ཨ་ནི་སེ་ཀུ་རི་ཊི་དེ་གིས་རྗེས་ནས་སྐྱེ་དམན་དེ་ད་འགྲོ་ཚར་ར། སེ་ཀུ་རི་ཊི་དེ་གིས་དོགས་པ་ཟ་འདུག་ད་གིན་ཕར་འགྲོ་དུས་སྐབས་ལ་བུ་མོ་ཆུང་ཆུང་དེ་འདུག་ད་ད་ལྟ་ཚུར་སླེབས་དུས་སྐབས་ལ་ནི་བུ་མོ་ཆུང་ཆུང་དེ་མི་འདུག་ཨ་ནི་ཕ་གི་ལ་ནི་གད་ཁུ་ཞིག་ནི་ཡོད་མ་རེད། སློབ་གྲྭ་ནི་ཡོད་མ་རེད། ཕ་གི་ས་ཆ་ཕ་གི་ཁོ་རང་བེད་ཁོ་རང་སུན་སཱན་རེད། ཇང་གལ་ཊའིབ་འགྲོ་རེད། བུ་མོ་ཆུང་ཆུང་དེ་ལ་ག་ཅི་ཡིན་ན་བཙོང་ཡིན་ན་ག་རེ་ཡིན་ན་བསམ་འདུག་ཁོ་ཡོད། དེ་རྗེས་ནས་བུ་མོ་ཆུང་ཆུང་དེ་ད་བརླག་ཡོད་ར་ནང་ནས་ཡོད། རྗེས་ནས་ནང་ནས་བརླག་དུས་སྐབས་ལ་ཨ་ནི་ཁོ་རང་ཚོ་རྒྱ་བོ་ཕེ་མི་ལི་དེ་ཚོ་ཨོ་ད་བུ་མོ་ཆུང་ཆུང་དེ་མི་འདུག་ལབ་ནས་ད་ཁོང་ཚོ་ནང་ལ་ཟིང་ཐེབས་ཐེབས་ཟེར་འོ་ཚང་མ་ངུས་སེམས་ཁྲལ་བྱས་པུ་ལིས་ལ་ཀམ་པི་ལེན་སྤྲད་ཚང་མ་བྱས་འདུག་རྗེས་ནས་པུ་ལིས་ལ་ཀམ་པི་ལེན་སྤྲད་དུས་སྐབས་ལ་ཨ་ནི་པུ་ལིས་ཀྱིས་རྗེས་ནས་ད་སི་སི་ཀེམ་ར་ཁོང་ཚོ་ང་ཚོ་ལམ་ཁ་ལམ་ཁ་དེ་ཡར་སྦག་སྦག་བཏང་འགྲོ་ན་རེད། རོཌ་དེ་ཡར་འགྲོ་ན་རེད། སི་སི་ཀེམ་ར་ག་རེ་ཡོད་ར་ཡ་ཁོ་རང་ཚོ་རྒྱ་གར་གཞུང་འོ་འདི་སི་སི་ཀེམ་ར་ནང་ལོགས་ལ་སྐྱེ་དམན་གཅིག་གིས་ཨ་ནི་ད་རྒྱ་བོ་དེ་གི་བུ་མོ་ཆུང་ཆུང་ཞིག་དང་དེ་སྦག་སྦག་སྒང་ལ་ཁྲིད་བསྡད་ཀྱི་མཐོང་དང་སྦག་སྦག་སྒང་ལ་འགྲོ་བསྡད་ཀྱི་ཡོད། ཨ་ནི་སི་སི་ཀེམ་ར་གཉིས་ནང་ཐེབས་དང་མོ་སྦག་སྦག་སྒང་ལ་ཁྲིད་བསྡད་ཀྱི་ཡོད་འདྲ་ཞིག་པུ་ལིས་དེ་ཚོ་ཡིས་ད་ལས་སྐྱེ་དམན་དེ་སྐྱེ་དམན་གཅིག་གིས་དེ་འདྲ་ནས་ཁྲིད་བཞག་རེད་བསམ་དང་པུ་ལིས་དེ་ཚོ་ཡོད། རྗེས་ནས་ད་ང་ད་ཀམ་པི་ལེན་སྤྲད་མཁན་རྒྱ་བོ་ཅིག་རང་ཁོ་ཅིག་ནང་ལ་འགྲོ་དང་ཡ། ནང་ལ་འགྲོ་དུས་སྐབས་ལ་མི་དེ་ནང་ལ་ཡོད་སི་སི་ཀེམ་ར་ནང་ལ་ད་ངའི་སྐྱེ་དམན་དེ་སྦག་སྦག་སྒང་ལ་ཁྲིད་འགྲོ་མཁན་ཞུ་ར་ཡ། ད་ཡི་སྐྱེ་དམན་ཅིག་འདུག་ལ་ས། ཌའི་བོར་སི་སྐྱེ་དམན། འོ་ནི་སྐྱེ་དམན་དེ་ཡང་ཁོ་ཚོ་ནང་ལ་མི་དེ་སླེབས་ནི་ག་ལ་མོ་རང་དཔེ་དངངས་སྐྲག་ཚ་ཚ་བོ་ཚེ་ད་སྤུ་གུ་དེ་ཚོ་སྤུ་གུ་དེ་ཡ། བུ་མོ་དེ་ཡ་ཡ་ཚེ་ཕ་མ་ཚེ་མོ་རང་དཔེ་དངངས་སྐྲག་ཚ་བོ་འགྲོ་བྱེད། སེམས་པ་སྐྱོ་སྣང་བྱེད་དེ་འདྲ་བྱེད་འདུག་ལ་ས་མི་དེ། ཨ་ནི་པུ་ལིས་དེ་ཚོས་དོགས་པ་ཟ་དང་། ད་གིན་ནི་མོ་ཡི་ཁྲིད་སོ། གང་ལྟར་ནི་དེ་ལ་མོ་འདྲ་བྱེད་དེ་ཤག་བསམ་དང་རྗེས་ནི་མང་པོ་བཙིར་ལྟ་བཏང་འདུག་འདུག་ཨ་ནི་མོ་གི་རྗེས་ནི་ལབ་དང་། ཨ་ནི་རྗེས་ནི་མོ་ལ་དྲི་བ་དྲིས་ལན་བཏང་དང་། དྲི་བ་དྲིས་ལན་མང་པོ་བཏང་ཡ་མ་ཡ་མ་ཊའིཊ་བཙིར་འདུག་སྐབས་ལ་ཨ་ནི་རྗེས་ནི་མཐའ་མ་དེ་མོ་གི་ལབ་དང་། ཨ་ནི་མོ་རང་གི་བུ་མོ་དེ་ག་བ་ལ་སྦས་ཡོད་མེད་དེ་ཨ་ནི་མོ་གི་སྟོན་ག་འགྲོ་ཤག་བུ་མོ་ཆུང་ཆུང་དེ་ས་བ་ལ་སྦས་ཡོད་ན་གི་ད་དུང་དབུགས་དེ་བཏང་གི་འདུག་ལ་སྙིང་རྗེ་ཁོང་ཚོ་སྨན་ཁང་ཁྲིད་འདུག་ཡིན་ན་མོ་བསྡད་མི་འདུག་ཡ་གྲོངས་ཤག་མི་གི་སྤུ་གུ་ད་ག་སུ་ཆོ་མེད་རྒྱུ་བསད་དོ། འོ་དེ་འདྲ་བྱེད་དུས་ཡ་ཨ་ནི་མཐའ་མ་དེ་ལ་མི་འདོད། སྐྱེ་དམན་དེ་ལ་མི་འདོད་ཨ་ནི་འདི་ར་ཤི་ཁ་ལོ། མོ་ལ་ཡ་ཌེཐ་སེན་ཊེན་སི་ར་ཤི་དོ། མཐའ་མ་དེ་ལ་ཡ་ཕང་སི་སྤྲད་ཀྱི་སྐད་ཆ་ལ་ཡ་ཐག་གཅོད་བྱེད་ཤི་དོ་ཡ། འོ་དེ་འདྲ་ཡིན་དུས་སྐབས་ལ་ཨ་ནི་པཱ་ལགས་ཨ་མ་གཉིས་དེ་སྙིང་རྗེ་རྒྱ་བོ་པཱ་ལགས་ཨ་མ་གཉིས་བྱོས་ར་ཨ་ནི་ཁོ་ཚོ་གཉིས་དཔེ་དགའ་ཤི་ཁ་ཅིག་ལ་ན་སྐྱེ་དམན་དེ་ལ་མོ་རང་ལ་ཉེས་པ་དེ་རག་ར། ཨ་ནི་ཁོ་རང་ཚོ་ལོ་ཡར་དེ་ལ་ཐེང་ཀིའུ་ལབ་ནི་མི་འདུག་རྐང་པ་ཕྱག་འཚལ་གྱི་འདུག་ལ། ཨ་ནི་འོ་འདི་གནས་ཚུལ་དེ་འོ་དེ་འདྲ་རེད་ཤག་ད་ཁ་ཤས་ཡོད། ཆགས་སྡང་གི་ཨ་ནི་ཁ་ལོར་ད་དེ་ཇེ་ལས་དང་དེ་འདྲས་ཀྱི་མི་འདུག་ཨ་ནི་ཕ་ཆོས་དེ་ནང་མ་འགྲོ་དེ་འདྲས་བྱེད་དུས་ཡ་ཨ་ནི་རླུང་དེ་སྤུ་གུ་སྒང་བསྟན་ནས་དེ་འདྲས་བྱས་བྱོས་ཡ། ཨ་ནི་གནས་ཚུལ་ཁ་ཤས་འོ་དེ་འདྲས་ཡང་འདུག་ལན་དོ། ཨ་ནི་བྱས་ཙང་སོ་སོ་གི་ག་རེ་བྱེད་ཀྱི་ཡོད་ན་གི་མི་འདུག་ཨ་ནི་ཉེ་འགྲམ་ལ་ནེ་གེ་ཊིབ་ཨེ་ནར་ཇི་དང་ནེ་གེ་ཊིབ་ཝའིབ་དེ་ཚོ་ཡ་སོ་སོ་གི་དོ་སྣང་སྤྲད་དགོས་ཡ་དེ་གལ་ཆེན་པོ་རེད་ཤག་དོ། ཉེ་ཡོད་ལ་ཡང་ཁ་ཤས་ཇེ་ལས་བྱེད་མཁན་དེ་འདྲ་ཡོད་ན་དོ་ཨ་ནི་འདི་འོ་འདི་ནེ་གེ་ཊིབ་ཝའིབ་དང་ནེ་གེ་ཊིབ་ཨེ་ནར་ཇི་ག་རེ་ག་རེ་འདུག་ས་ལ་སོ་སོ་མི་དེ་ནམ་རྒྱུན་དུ་ནས་ཨ་ནི་དོ་སྣང་སྤྲད་ཡ་གལ་ཆེན་པོ་རེད་བསམ་གི་འདུག་ཡ། ཡ་ཁ་ཅིག་ན་ད་སུས་ཀྱི་རྒྱབ་ལོགས་ནས་ཆགས་སྡང་བྱེད་ཡོད་ཧ་ད་གོ་མ་རེད་དོ་ཡ། བྱས་ཙང་ཨ་ནི་ང་ཚོ་བོད་པ་དེ་ཚོ་ང་རང་ཚོ་ད་ནམ་རྒྱུན་དུ་ནས་འཕྲིན་བཅོལ་བཏང་བསྡད་ཡོད་ར་ཡ། གཟའ་ལྷག་པ་ལྷག་པ་ད་དེ་ཚོ་ལ་ཡོད། ཨ་ནི་འོ་འདི་ཚོ་དཔེ་ཡག་པོ་རེད་བསམ་གི་འདུག་ཁ་ཅིག་ན་ན་ཨ་ནི་དེ་འདྲའི་འགྲོ། ནེ་གེ་ཊིབ་ཨེ་ནར་ཇི་དང་ནེ་གེ་ཊིབ་ཝའིབ་དེ་ཚོ་ནི་ཁོ་ཚོ་ཐག་རིང་པོ་འགྲོ་ར། ཨ་ནི་སྤྱིར་བཏང་ནས་སོ་སོ་ཡང་ཨ་ལར་བསྡད་དགོས་དེ་གལ་ཆེན་པོ་རེད་ཤག་ད། སོ་སོ་སྤུ་གུ་ཡང་ནང་གི་ཕྱི་ལོགས་ལ་རྩེད་མོ་རྩེ་གི་ཡོད་དེ་འགྲམ་དེ་ལ་ཡོད་རེད་བསམ་ནས་ཡང་སྣང་མེད་དུ་བཏང་བྱས་ནས་མི་འདུག་ཨེ་འདྲ་རུ་བསྡད་མི་འདུག་ད། དེང་སང་འཛམ་གླིང་རྦད་ཁོ་ར་ད་འགྱུར་བ་ཐེབས་ས་དོ། ཀལ་ཡུག་གོར་ཀལ་ཡུག་ལབ་ར་གོར་ཀལ་ཡུག་སླེབས་ས་དོ་ཡ། ཨ་ནི་བྱས་ཙང་ད་དེ་གམ་སོ་སོ་ཀེར་ལེས་འགྲོ་བཞིན་བསྡད་མི་འདུག་ཡ། སེ་ཀེན་གཅིག་ནང་སྤུ་གུ་བརླག་འགྲོ་ད་སེ་ཀེན་གཅིག་ནང་། སྔོན་མ་ང་ཚོ་སྔོན་མ་ང་རང་གིས་མཐོང་མྱོང་ཡོད་ད། ང་རང་སྔོན་མ་ཕ་གི་ལ་ས་ཆ་གཅིག་ལ་ཡོད་པའི་སྐབས་ལ་སྤུ་གུ་ཆུང་ཆུང་ཅིག་ཡོད། བོད་པ་སྤུ་གུ་ཆུང་ཆུང་ཅིག་ཡོད། མིག་གི་མདུན་ཁོ་རང་བརླག་སོང་། འོ་འདི་ད་ཡོད། འོ་འདི་ད་འོ་འདི་ད་ང་ཚོ་ཚང་མ་ཧ་གོ་ར། ང་ཚོ་བོད་པ་མང་པོ་ཅིག་ཡོད་ད། འོ་འདི་ཚང་མ་ཧ་གོ་ར་ད། སྤུ་གུ་འདི་ཡོད། སྤུ་གུ་འདི་ཡོད་ཕ་གི་སྤང་འདི་ལ་རྩེད་མོ་རྩེ་བསྡད་ཡོད་ད་ར། པཱ་ལགས་ཨ་མ་ཁོ་ཚོ་ཕར་ཕར་བསྡད་ཡོད་ར། སྤང་འདི་ཟུར་འདི་ལ་ཡོད། ཕ་མ་དེ་བསམ་གི་ར་སྤུ་གུ་འདི་འགྲམ་ལ་ཡོད་བསམ་གི་ར། རྩེད་མོ་རུ་རྩེ་བསྡད་ཡོད་བསམ་གི་ར། སྤང་ལ་སོ་སོ་ཕ་མ་དང་སོ་སོ་ད་གྲོགས་མོ་དེ་འདྲ་ཡོད་ར། གྲོགས་པོ་དེ་ཚོ་མཉམ་དུ་སྐད་ཆ་འགྲོ་བཤད་བཞིན་བསྡད་དུས་ཕ་གི་ལ་ཡང་ཡོད་མ་རེད། རྗེས་ནས་སྤུ་གུ་འཚོལ་ག་འགྲོ་ར། རྗེས་ནས་སྤུ་གུ་འཚོལ་ག་འགྲོ་ར། སྤུ་གུ་མཐོང་ཡ་ཡོད་མ་རེད་ཧ་གོ་ཡ། ནགས་ཚལ་རེ་རྙེད་ཡོད་མ་རེད་སྤུ་གུ་ཡ། མཐའ་མ་དེ་ལ་གང་ཅི་མ་ཅི་ཡར་མར་ཐབས་ཤེས་བཏང་ཡར་མར་ཐབས་ཤེས་བཏང་བྱས་ནས་སྤུ་གུ་ནགས་ཚལ་རེ་རྙེད་ཡོད་མ་རེད་ད། འོ་འདི་བོད་པ་སྤུ་གུ་རེད། འོ་སྤུ་གུ་དེ་དེ་འདྲ་བརླག་ཤག་ལབ་ནས་ང་ཚོ་བོད་པ་མང་པོ་ཅིག་ཡ་ནི་ཧ་གོ་རེད་དོ། ཚང་མ་ཡོད་ཡང་དེ་འདྲ་བྱེད་དུས་ཨ་ནི་ཉེན་ཁ་ཚ་པོ་འདུག་ཡ། བྱས་ཙང་ཨ་ནི་སོ་སོ་སྤུ་གུ་མི་དེ་འགྲམ་དེ་ལ་ཡོད། དེ་རྩ་ལ་དང་དེ་རྩ་ལ་སྤུ་གུ་མཉམ་རྩེད་མོ་རྩེ་བསྡད་ཡོད་རེད། དེ་འགྲམ་དེ་ལ་སྤང་དེ་ལ་བསྡད་ཡོད་རེད་མི་རེད། ཨ་ནི་བསམ་ཡས་མི་འདུག་ད། འོ་འདི་སོ་སོ་གཟབ་གཟབ་བྱེད་དགོས་དེ་གལ་ཆེན་པོ་རེད་ཤག་ཏོ། ལགས་སོ་ཚང་མ་ལོ། ཨ་ནི་ད་རིང་གི་བརྙན་ཐུང་ད་གམ་ཙམ་ཅིག་ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་གོ། Love you all my YouTube family.